བཀྲ་ཤིས་བདེ་ལེགས། ང་བོད་ཁྱིམ་མེག་གྷན་ཉིན་སློབ་ཀྱི་བོད་དགེ་ཡེ་ཤེས་ལྷ་མོ་ཞུ་གི་ཡོད། ད་རིང་ངེད་ཀྱིས་བོད་ཀྱི་གནའ་སྒྲུང་ཅིག་བཤད་ཡིན། སྔོན་མ་སྔོན་མ་གྲོང་གསེབ་ཅིག་ལ་ཡང་ཨ་ནི་ཨ་མ་ལགས་ཅིག་ལ་བུ་མོ་གསུམ་ཡོད་ར། ཨ་ནི་ཁོ་རང་ཚོ་འཚོ་བ་དེ་ག་འདྲས་སྐྱེལ་གྱི་ཡོད་རེད་ལབ་ན། ཁོ་རང་ཚོ་ལ་བ་ཕྱུགས་དཔེ་ཡག་པོ་ཅིག་ཡོད་རེད། བ་ཕྱུགས་འདི་གི་འོ་མ་དེ་ཁོ་རང་ཚོས་ཀྱིས་ཨ་ནི་གྲོང་གསེབ་ཀྱི་གྲོང་པ་ཁག་ལ་བཙོང་། ཨ་ནི་དེ་ནས་ཁོ་རང་ཚོ་ཁ་ཤས་ཀྱིས་དངུལ་རག་ཁ་ཤས་ཀྱིས་ཡང་འོ་མ་དང་ཨ་ནི་འབྲས་དང་གྲོ་ཞིབ་དེ་འདྲས་བརྗེ་པོ་བརྒྱབ་བྱས་ནས་རག་རྒྱུ་དེ་ཁོ་ཚོའི་འཚོ་བ་དཔེ་ཡག་པོ་སྐྱེལ་བཞིན་པའི་སྐབས་ཅིག་ལ། ཨ་ནི་ཉིན་གཅིག་བ་ཕྱུགས་དེ་ད་ཁོ་ཚོས་སྔ་དྲོ་རི་ལ་འཚོས། དགོང་དག་བ་ཕྱུགས་དེ་ཁོ་རང་ཚོ་དུས་ཚོད་ལ་ལོག་ཡོང་གི་རེད། ཨ་ནི་སྟབས་མ་ལེགས་པ་ཅིག་ལ་བ་ཕྱུགས་དེ་ཉི་མ་གཅིག་ཅིག་ལོག་ཡ་ཡོད་མ་རེད། ཨ་ནི་ཨ་མ་ལགས་དེ་དང་བུ་མོ་གསུམ་དེ་སྒུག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 ་ཨ་ནི་ད་དཔེ་ནམ་ནག་ཁུང་ཆགས། ནག་ཁུང་ཆགས་པ་ཡིན་ན་ད་ནག་ཁུང་ཆགས་དུས་ཙམ་པ་ཁོ་རང་ཚོ་དམིགས་བསལ་འཚོལ་ག་འགྲོ་དུས་ཙམ་པ་འཚོལ་ས་གང་ཡང་རྙེད་དེ་འདྲ་ཡོད་མ་རེད་པ། དོ་དགོང་དེ་ཁོ་རང་ཚོ་མར་ཟིན་བྱས་ནས་ཨ་ནི་སང་ཞོགས་སྔ་པོ་ནས་ཨ་མ་ལགས་དེ་གིས་ཨ་ནི་བུ་མོ་རྒན་ཤོས་དེ་བ་ཕྱུགས་དེ་འཚོལ་ག་བཏང་། ཨ་ནི་བུ་མོ་རྒན་ཤོས་དེ་བ་ཕྱུགས་འཚོལ་ག་ཕྱིན་པ་རེད། ད་རི་དང་ཨ་ནི་ཤིང་ནགས་དེ་འདྲ་མཐུག་པོ་དེ་འདྲ་དཀྱིལ་ལ་བ་ཕྱུགས་འཚོལ་ག་འགྲོ། བ་ཕྱུགས་ཅིག་རྙེད་ཡོད་མ་རེད། བ་ཕྱུགས་མ་རྙེད་པའི་ཁ་ལ་མོ་རང་ཡང་ཨ་ནི་གྲོད་ཁོག་ལྟོགས། དཀའ་ལས་ཁག་ཁ་སྐོམ་བྱས་ནས་དཔེ་དཀའ་ལས་འཕྲད། དེ་འདྲའི་ཅིག་ལ་ཡང་མོ་རང་གིས་ཤིང་ནགས་དཀྱིལ་ལ་རྩྭ་ཁང་ཆུང་ཆུང་ཅིག་མཐོང་རེད་མོད། ད་མོ་སེམས་པ་དགའ་ཐག་ཆོད་རེད། སོ་སོ་དཀའ་ལས་ཁག་པའི་སྐབས་སུ་ལ་ད་རྩྭ་ཁང་འདིའི་ནང་ལ་གཅིག་ཡོད་ཀྱི་རེད་བསམ་བྱས་ནས་རེ་བ་བཅངས་ནས་འགྲོ་རོགས། ད་མོ་རྩྭ་ཁང་འདིའི་ནང་ལ་རྩྭ་ཁང་འདིའི་རྩ་ལ་ཕྱིན་པ་རེད། དེ་དུས་ཙམ་གཡས་གཡོན་ལ་གང་ཡང་མཐོང་ཡ་ཡོད་མ་རེད། དེ་ནས་མོས་ཀྱིས་སྒོ་འདི་བྲག་བྲག་ནང་རྡུང་དུས་ཙམ་པ་ལ་སུ་གཅིག་ཨ་ལན་བྱེད་མཁན་ཡོད་མ་རེད། དེ་ནས་མོ་རང་གིས་ཡར་སྒོ་འདི་ག་ལེར་ཡར་ཕྱེ་བྱས་ནས་ཡར་འཛུལ་ཕྱིན་པ་རེད། དེ་འདྲའི་ཡར་འཛུལ་བའི་གི་སྐབས་དེ་ལ་རྨོ་ལགས་ཅིག་མར་ཐོན་ཡོང་རེད། རྨོ་ལགས་དེས་བུ་མོ་ག་རེ་ཡིན་པ་ལབ་ནས་དྲི་བ་བཀོད་རེད། བུ་མོ་དེ་གིས་ཨ་ནི་མོ་རང་ལོ་རྒྱུས་ཆ་ཚང་ཤོད་རེད། ཨ་མ་ལགས་ང་ཚོ་ཨ་ནི་ནང་མི་གི་ཨ་ནི་འཚོ་བ་སྐྱེལ་ས་བ་ཕྱུགས་ཅིག་ཡོད། ཁ་སང་ནས་རི་ལ་འཚོ་བྱས་ནས་ཨ་ནི་ལོག་ཡས་མི་འདུག་ང་འཚོལ་ག་ཡོང་པ་ཡིན། རྙེད་མ་སོང་ལབ་ཞུས་རེད་པ། ད་ང་ཆུ་ཅིག་རག་གི་རེད་པས་ལབ་རེད། ཨ་ནི་རྨོ་ལགས་དེ་ཡིན་དེ་ཡིན། བུ་མོ་ཁྱོད་རང་དེ་བསྡད་ཨ། ངལ་གསོ་རྒྱབ། ངས་ཆུ་ཁྱེར་ཡོང་གོ་ལབ་རེད། ཨ་ནི་ཨ་མ་ལགས་དེས་ཆུ་བྱས། ཨ་ནི་མཉམ་དུ་ལ་པག་ཡོད་པ། ང་ཚོའི་རྩམ་པའི་པག་ཡོད་ཡོད་པ། པག་དེ་འདྲ་སྡེར་མ་གང་ཁྱེར་བྱས་ནས་ཨ་ནི་མོ་ལ་སྤྲད་རེད། ད་མོ་དགའ་ཐག་ཆོད། མོ་རང་ཁ་སྐོམ་གྱི་རེད། ཨ་ནི་གྲོད་ཁོག་ལྟོགས་ཅིག་ངལ་གསོ་རྒྱག་ཡ་ཚང་མ་རག་རེད་པ། མོ་དགའ་ཐག་ཆོད་ནས་ད་པག་དེ་ཟ་དགོས་བསམ། པག་འདུག་བྱས་ནས་ཁ་ནང་ལ་འདུག་བཙུགས་རོགས་བྱས་རེད། པག་ཁ་ནང་ལ་མ་བཙུགས་སི་ཉེ་དེ་ལ་རྨོ་ལགས་དེ་ལ་ཁྱི་ཅིག་ཡོད་རེད། ཁྱི་ཨབ་སོ་ཅིག་ཁྱི་ཨབ་སོ་དཀར་པོ་ཅིག་ཁྱི་དེ་ག་རེ་ལབ་རེད་ལབ་ན་བུ་མོ་དེ་ལ་ཨའུ་ཨའུ་ཨའུ། པག་ད་ག་ཅིག་སྤྲད་དང་། སྐད་ཆ་སྙན་པོ་ཅིག་བཤད་དགོས། ཨའུ་ཨའུ་ཨའུ་ལབ་རེད། བུ་མོ་དེ་ཡ་མཚན་ཡོད་དེ། ཡིན་ནའི་བུ་མོ་མོ་རང་གྲོད་ཁོག་ལྟོགས་བསྡད་རེད། རླུང་ལངས། ཧ། ངས་ཁྱེད་རང་ལ་པག་ད་ག་སྤྲད་པ་ཡིན་ན་ང་རང་ཨ་འདི་གྲོད་ཁོག་ལྟོགས་བསྡད་ཡོད། ང་གྲོད་ཁོག་རྒྱགས་ཀྱི་མ་རེད་པ་ལབ་རེད། སྤྲད་ཡོད་མ་རེད་མོ་རང་ཟེར། ད་པག་གཉིས་པ་དེ་ཟ་ག་འགྲོ་དུས་ཁྱི་དེ་དེ་ག་རང་ཨའུ་ཨའུ་ཨའུ། པག་ད་ག་གཉིས་སྤྲད་དེ་སྐད་ཆ་སྙན་པོ་གཉིས་བཤད། ཨའུ་ཨའུ་ཨའུ་ལབ་རེད་ཁྱི་དེ། དེ་བུ་མོ་དེ་ད་ཁྱི་དེ་ལ་མིག་ལོག་ཞིག་བལྟས་ར། ཨ་ནི་རྒྱབ་བལྟས་བྱས། མོ་རང་ཁ་ཕར་ལོག་པག་གང་ཚང་ཟས། ཁྱི་ལ་ཡང་པག་ཅིག་སྤྲད་ཡོད་མ་རེད། དེ་འདྲའི་རྗེས་ལ་རྨོ་ལགས་དེ་ཕྱི་ལོགས་ཕེབས། ད་བུ་མོ་ཁྱེད་རང་ཁ་ངོམས་ཡོད་ཀྱི་རེད། གྲོད་ཁོག་རྒྱགས་ཡོད་ཀྱི་རེད། ངས་གསོས་ཡོད་ཀྱི་རེད། ད་རྨོ་མོ་མིག་མཐོང་གི་མི་འདུག་བུ་མོ་ཁྱེད་རང་རྨོ་ལགས་རོགས་པ་ཅིག་བྱེད་ཀྱི་ཡིན་པས་ལབ་རེད། བུ་མོ་དེ་ཡིན་ད་ཡིན། རྨོ་ལགས་ངེད་ཀྱིས་ཕྱག་རོགས་ཞུ་གོ་ལབ། རྨོ་ལགས་དེ་རོགས་པ་བྱེད་ག་འགྲོ་དུས་རྨོ་ལགས་དེ་ཁང་པ་ནག་ཁུང་ཅིག་ནང་མཐོང་གི་མེད་པའི་གི་ཁུལ་བྱས་བྱས་ནས་བུ་མོ་དེ་བསྡད་ཤོག་ད་ལབ་ཁྲིད་ཕྱིན་པ་རེད། བུ་མོ་དེ་གིས་རོགས་པ་བྱེད་ག་འགྲོ་དུས་ཙམ་པ་ལ་རྨོ་ལགས་དེ་ག་རེ་བྱས་རེད། བུ་མོ་དེ་རྒྱབ་ནས་ཡར་འབུད་རྒྱག་ཤུགས་ཆེན་པོ་བཏང་བྱས་ཁང་པ་ནག་ཁུང་ནང་ལ་རྨོ་ལགས་དེ་གིས་བུ་མོ་དེ་འབུད་རྒྱག་བཏང་བཅུག་ཤག་ཨ་ནི་སྒོ་དེ་མར་གནས་ལྕགས་རྒྱག་ཤག་དེ་འདྲའི་གནས་ལྕགས་རྒྱག་བྱས་ཏེ་བུ་མོ་དེ་ངུ་ཤག་རྒྱབ་སྐད་རྒྱབ་ག་རེ་བྱས་པ་ཡིན་ནའི་གི་ཨ་ནི་གྲོང་པའི་གཡས་གཡོན་ལ་སུ་གཅིག་མེད་དུས་ཙམ་པ་ལ་གད་ཁུ་ཞིག་ཐར་ས་ཡོད་མ་རེད། ད་རྨོ་ལགས་དེ་མོ་བསྡད་བཅུག་ཤག་ད་ཤིང་ནགས་དཀྱིལ་ལ་ཡིན་པ། ད་དེ་ནས་ཡང་ཨ་མ་གྲོང་གསེབ་ལ་ཡང་ཨ་མ་ལགས་དེ་དང་བུ་མོ་གཉིས་དེ་སྒུག་སྒུག་སྒུག་ཡང་ཅི་ཡོང་ཡ་ཡོད་མ་རེད་པ། ད་ཨ་མ་ལགས་སེམས་ཁྲལ་ཞེ་པོ་ལངས་བྱས་ཡང་སང་ཞོགས་དེ་ལ་རང་ཅག་བུ་མོ་འབྲིང་བ་དེ་དང་ཨ་ནི་བུ་མོ་འབྲིང་བ་དེ་ཨ་ཅག་དང་བ་ཕྱུགས་འཚོལ་ག་བཏང་རེད། ད་མོ་རང་ཡང་གཅིག་པ་གཅིག་རྐྱང་ཞིག་དཀའ་ལས་ཁག་ཅིག་ཞིག་དཔེ་དཀའ་ལས་རྒྱབ་འཚོལ་ག་ཕྱིན་པ་ད་རྙེད་ཡོད་མ་རེད་ཅེ། རང་ཅག་མོ་རང་ལ་ག་རེ་མཐོང་རེད། ག་རེ། ད་ཨ་ཅག་མཐོང་ས་གི་རྩྭ་ཁང་ཡོད་པ་དེ་ག་རང་མོས་མཐོང་རེད། མོ་དགའ་ཐག་ཆོད་ཨ་ཅག་ནང་བཞིན་ཕྱིན། ཚང་མ་ནང་ལོགས་འཛུལ། གཅིག་པ་གཅིག་རྐྱང་རྨོ་ལགས་འདི་མར་སླེབས་ག་རེ་ཡིན་པ་ལབ་ནས་བཀའ་འདྲི་གནང་རེད་པ། བུ་མོས་ཀྱི་ལོ་རྒྱུས་ཆ་ཚང་ཞུས་རེད། ཡང་ང་བ་ཕྱུགས་དང་ཨ་ཅག་བརླག་སོང་དེ་འདྲས་ལབ། དཀའ་ལས་ཁག་ཡོད་འདུག་ལབ། རྨོ་ལགས་འདི་གལ་ཤེས་མེད་ཁུལ་བྱས་བྱས་ནས་ཨ་ནི་འོ་བུ་མོ་ཁྱེད་རང་བསྡད་བསྡད་གལ་ཡོད་མ་རེད། ཨ་ནི་ལབ་ནས་ཡང་ཁ་སང་ཨ་ཅག་ལ་ཆུ་དང་པག་སྟེར་ར་རྨོ་མོ་ལགས་ཡིན། དེ་ག་ནང་བཞིན་གཅིག་པ་གཅིག་རྐྱང་མོ་ལ་ཡང་སྟེར། མོ་ཡང་དགའ་ཐག་ཆོད་བྱས་ནས་ད་ཆུ་བཏུང་པག་དེ་འདྲ་ཟེར། ཡང་ཁྱི་དེ་གིས་ཁ་སང་ཁྱི་དེ་གིས་གཅིག་པ་གཅིག་རྐྱང་ཨའུ་ཨའུ་ཨའུ། པག་ད་ག་གཅིག་སྟེར་དེ་སྐད་ཆ་སྙན་པོ་གཅིག་ཤོད་ཨའུ་ཨའུ་ལབ་དུས་ཙམ་པ་ལ་ཨ་ཅག་རྒན་པ་དེ་གིས་གཅིག་པ་གཅིག་རྐྱང་ཁྱེད་རང་སྤྲད་ན་ང་གྲོད་ཁོག་ལྟོགས་མ་རེད་ཟེར་ལབ་བྱས་ནས་གང་བྱས་པག་གཉིས་སྤྲད་ད་ལབ་ནས་ཅིག་སྤྲད་ཡོད་མ་རེད། མ་སྤྲད་ནས་ཚང་མ་བུ་མོ་འབྲིང་བ་དེ་མོ་རང་ཟ་ཤག་དེ་འདྲའི་ཅིག་ལ་ཡང་རྨོ་ལགས་དེ་མར་ཕེབས་ནས་ཡང་རྨོ་ལགས་རོགས་པ་བྱེད་ད་ལབ་ནས་ཐམས་ཅད་ཨ་ཅག་རྒན་པ་ལ་བྱེད་རྒྱུ་གཅིག་པ་གཅིག་རྐྱང་འབྲིང་བ་དེ་ལ་བྱེད། དེ་བཞིན་ད་གྲོང་གསེབ་ལ་ཡང་ཨ་མ་ལགས་ འདི་དང་བུ་མོ་ཆུང་ཤོས་དེ་སྒུག་ནས་བཞུགས་ཡོད་ར། ལས་བྱེད་མ་ད་ཨ་མ་ལགས་དེ་ད་བྱུང་མ་སོང་། ད་ང་ཚོ་གི་བུ་མོ་གཉིས་ཆ་དང་བ་ཇོ་ཡི་མི་འདུག་ལབ་ནས་ད་སང་དེ་ཡང་སང་ཞོགས་དེ་ལ་ཡང་བུ་མོ་ཆུང་ཤོས་དེ་བཙལ་ག་བཏང་། བུ་མོ་ཆུང་ཤོས་དེ་བཙལ་ག་ཕྱིན། ད་མོ་རང་ཡང་ཁོ་ཚོ་ཨ་ཅག་གཉིས་ནང་བཞིན་ཕྱིན་ནས་དཔེ་དཀའ་ལས་བརྒྱབ་ནས་བཙལ་བར་ད་བཙལ་དུས་ཙམ་པ་ལ་རག་ཡོད་མ་རེད། ཡང་བ་ཇོ་ཡི་ཅིག་ཡང་མོ་ལ་གཅིག་པ་གཅིག་རྐྱང་རྩྭ་ཁང་དེ་མཐོང་ར། མོ་ཡང་དཔེ་དགའ་ར་རྩྭ་ཁང་མཐོང་། དཀའ་ལས་ཁག་པོ་ར་གྲོད་ཁོག་ལྟོགས་ཁ་སྐོམ་བྱེད་དུས་ཙམ་པ་ལ་ངལ་གསོ་ཅིག་རྒྱབ་ར་འདྲ་ཡི་རེད་བསམ། ད་ག་ད་ཕྱིན་ཡང་མོ་ཡི་རྩྭ་ཁང་དེའི་ནང་ལ་འཛུལ་ཕྱིན་པར་ད་ག་ལེ་ག་ལེ་འཛུལ་ཕྱིན། ཡང་རྨོ་ལགས་དེ་རང་ཅག་བུ་མོ་ག་རེ་ཡིན་པ་ལབ་ཕྱིར། ག་རེ་རྨོ་ལགས་ངེད་ཀྱི་བ་ཕྱུགས་དང་ཨ་ཅག་གཉིས་ཨ་ནི་འཚོལ་ག་འགྲོ་ནས་བ་ཕྱུགས་བརླག་ཨ་ཅག་གཉིས་འཚོལ་ག་འགྲོ་ནས་ཁྱོན་ནས་ལོག་སླེབས་མ་སོང་། ད་ལྟ་བར་ད་ཨ་མ་ལགས་ཀྱིས་ང་འཚོལ་ག་བཏང་སོང་། ང་ཡོང་ཡིན་ལབ། ད་བུ་མོ་དེ་གི་སེམས་ནང་ལ་སེམས་ཤུགས་ཞེ་པོ་བཅངས་ནས་སླེབས། ད་ང་ད་རིང་ཨ་ཅག་དང་ཨ་ཅག་གཉིས་དང་བ་ཕྱུགས་རག་པ་བྱེད་ཀྱི་ཡིན་བསམ་སེམས་ཤུགས་བཅངས་ནས་སླེབས། ད་བུ་མོ་འདི་རྨོ་ལགས་ང་ཆུ་ཞིག་སྟེར་ད་ལབ། ཨ་ནི་འདི་ཞུ་ལབ་ར། རྨོ་ལགས་འདི་ཁ་སང་ནང་བཞིན་ཆུ་དང་པགས་དང་ཨེ་འདྲས་མོ་ལ་ཕུལ། ད་མོ་དགའ་ཐག་ཆོད་ར། ད་མོས་ཀྱི་ད་མ་འདྲ་བ་ཅིག་ག་རེ་བྱུང་ལབ་ན་ཨ་ཅག་གཉིས་དང་མོས་ཀྱི་པགས་དང་པོ་འདི་འདུག་ཟ་ག་འགྲོ་དུས་ཁྱི་ཡིས་རང་ཅག་ལབ་ར་བ། ཨའུ་ཨའུ་ཨའུ་པགས་ད་ག་ཅིག་སྤྲད་ནས་སྐད་ཆ་ཡོང་ཅིག་བཤད་ལབ་དུས་བུ་མོ་ཆུང་ཆུང་འདི་ཡ་མཚན་དེ་འདྲའི་ཁྱི་ཡ་མཚན་པ་ལ་ཨ་བསམ་བྱས་ནས་པགས་ད་ག་ཅིག་སྤྲད། སྤྲད་དུས་ཙམ་པ་མོས་ག་ལབ་རེད། ཁྱེད་རང་བ་ཕྱུགས་བརླག་རྒྱུ་དེ་ངའི་རྨོ་ལགས་རྩར་ཡོད་རེད། རྨོ་ལགས་ཀྱིས་སྦས་ནས་བཞག་ཡོད་རེད་ལབ། ད་མོ་ད་ཞེ་སྐོར་ད། ད་དེ་ནས་ཡང་བསྐྱར་མོ་པགས་གཉིས་པ་དེ་ཟ་ག་འགྲོ་དུས་ཙམ་པ་ཡང་བསྐྱར་ཁྱི་དེ་གིས་རང་ཅག་ལབ་དུས་ཙམ་པ་ལ་ཡང་མོས་པགས་གཉིས་པ་དེ་སྤྲད། ད་པགས་གཉིས་པ་དེ་སྤྲད་ན་སྐད་ཆ་སྙན་པོ་གཉིས་པ་དེ་བཤད་དགོས་ར། ག་རེ་སྐད་ཆ་སྙན་པོ་གཉིས་པ་ག་རེ་བཤད་རེད་ལབ་ན། ཁྱེད་རང་གི་ཨ་ཅག་གཉིས་དེ་ཡང་རྨོ་ལགས་དེ་གིས་ཨ་ནི་ཁང་པ་ནག་པོ་ནང་བསྡམས་བཞག་ཡོད་རེད་ད་ལབ། ཁྱེད་རང་ཡང་གཟབ་གཟབ་བྱེད་དགོས་རེད་ལབ། ད་མོ་ཞེ་པོ་དཔེ་ཞེ་པོ་རེད། ཡིན་ནའི་སེམས་ནང་ལོགས་ལ་ཞེད་ནས་ཀྱི་མོས་ཀྱི་ཞེད་ཀྱི་མེད་མདོག་མདོག་བྱས་ན་ད་ངས་ང་རྨོ་ལགས་ཀྱི་མགོ་སྐོར་བ་ལ་མ་ཚུད་ད་བྱེད་བ་བསམ་གོ། ད་མོས་ཀྱི་པགས་གསུམ་པ་དེ་ཟ་འགྲོ་ཡོད་དུས་ཙམ་ཡང་ཁྱི་དེས་པགས་གསུམ་པ་དེ་སྤྲད་ད་ལབ་དུས་མོས་སྤྲད། སྤྲད་དུས་ཙམ་པ་ལ་ཨ་ནི་ཁྱི་དེ་གིས་སྐད་ཆ་སྙན་པོ་གསུམ་པ་དེ་ག་རེ་བཤད་རེད་ལབ་ན། རྨོ་ལགས་ད་ལྟ་ཁྱེད་རང་ལ་རོགས་པ་བྱེད་ད་ལབ་ཀྱི་རེད། ཨ་ནི་དེ་དུས་ཙམ་པ་ལ་རྨོ་ལགས་ཁྱེད་རང་མགོ་སྐོར་བཏང་བ་རང་ཁྱེད་རང་ཁང་པ་ནག་པོ་ནང་བསྡད་ཡ་ཐབས་ཤེས་བྱེད་དགོས་རེད། ད་ཨ་ནི་ཁྱེད་རང་གཟབ་གཟབ་བྱེད་དགོས་རེད་ལབ། ད་མོ་ཡ་ད་ཧ་གོ་ཚར་ར། མོས་ཡ་ཡ་ད་འགྲིག་སོང་ཨ་བསམ་བྱས་ནས་ད་མོས་པགས་ཟས་ཚར་ཡིན་གྱི་ཨ་ནི་ཡིན་དོན་དོ་བྱེད་བྱས་ནས་ཨ་ནི་སྒུག་དེར། དེ་དུས་ཙམ་རྨོ་ལགས་དེ་ཕྱི་ལོགས་ཕེབས་ནས་ད་བུ་མོ་ཚ་སོང་བས་ལབ། ཨ་ནི་རྨོ་ལགས་རོགས་པ་བྱེད་ཡིན་པས་ལབ། མོ་ཡིན་ད་ཡིན་རྨོ་ལགས་ངས་ཕྱག་རོགས་ཞུ་ལབ་ནས་མོ་ཁང་པ་ནག་པོ་དེ་ནང་ད་མོ་ཁྲིད་འགྲོ་གོ། མོ་ཡིས་ད་ནག་པོ་ནང་ལྟ་གོ་བསམ། མོ་སྤྱང་པོ་ཡོད་རེད་བ། མོས་ཀྱི་ཧ་གོ་གོ་ར། ཁྱི་དེ་ལ་ཁྱི་དེ་གི་ཚང་མ་ལབ་ཙང་། མོས་ཀྱི་ག་ཅི་རེད་ལབ་ན་མོ་སྔོན་ལ་འགྲོ་ཁུལ་བྱེད་གོ་ར། རྨོ་ལགས་དེ་མགོ་འཐོམ་ཤོར་ར། མོས་ཀྱི་རྒྱབ་མོ་མགྱོགས་པོ་རྒྱབ་ལ་ཡོང་བྱས་ནས་རྨོ་ལགས་དེ་ཡར་འབུད་ཡ་བཏང་བྱས་ནས་མོས་ཕྱི་ལོགས་ནས་གནས་ཆ་རྒྱག་ཤར། ཨ་ནི་རྨོ་ལགས་དེ་ནང་ལོགས་བསྡད་ཤར། ཨ་ནི་དེ་ཤུ་པ་ར་མོས་མགྱོགས་པོ་མགྱོགས་པོ་བ་ཕྱུགས་ཡོད་ས་དང་ཨ་ཅག་གཉིས་ཡོད་ས་གི་ཨ་ནི་ག་རེ་ཁང་པ་གཉིས་ཡོད་རེད་བ། སྒོ་གི་གནས་ཆ་དེ་ཕྱེ། ཨ་ནི་མ་ད་ཅི་མོ་རང་ལ་ཨ་ནི་ག་རེ་གནས་ཚུལ་བཤད་མཁན་གྱི་ཁྱི་ཅིག་ཡོད་རྨོ་ལགས་དེ་མཉམ་དུ་ལ་ཁྲིད་བྱས་ནས་ར། ཨ་ནི་ཨ་ཅག་ལགས་དེ་བུ་མོ་དེ་ཁྲིད་ཨ་ཅག་ལགས་གཉིས་ཁྲིད་ཨ་ནི་ཁྱི་དེ་ཁྲིད་བྱས་ནས་གྲོང་གསེབ་ལ་ཡ་སྐྱིད་པོ་བྱས་ནས་བཞུགས་རེད། ཨ་ནི་སྒྲུང་འདི་ག་རང་རེད། ཐུགས་རྗེ་གནང་།